འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་226་དེ་གཅིག་གསན་ན་བསམས། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་226་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་འདི་ག་རེ་སྐོར་ལ་ཞིག་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཡང་དམིགས་བསལ་དེ་ད་ང་ཚོ་ད་ག་རེ་ཟེར་ད་འདི་མདང་དགོང་དང་ཨ་ནི་ཡང་དེ་རིང་འདི་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་ཡང་མིན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ནང་ལ་ཅིག་སླེབས་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་དུ་ད་ང་ཚོ་སྤྱི་ཟླ་11་གི་ཚེས་15་ལ་ཨ་ནི་ད་ལྟ་ང་ཚོ་ནེ་ཊོ་གི་ཚོགས་མི་དེ་ད་པོ་ལན་གྱི་ས་མཚམས་དེ་ཚོ་ནང་ལ་ད་གང་ལྟར་དེ་འདྲའི་ར་ཤི་ཡའི་ཟེར་རྒྱུ་གི་དེ་རིགས་ཀྱི་མཚོན་ཆ་གཉིས་ཅིག་ད་ཟ་ཁ་ཡིན་ན་ཡང་མིན་མཚོན་ཆ་གཉིས་ཀྱི་གཏོར་སྐྱོན་བཏང་ཡ་རེད་བ། ཨ་ནི་ད་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ད་གང་ལྟར་དེ་འདྲའི་པོ་ལན་གྱི་མི་གཉིས་ཀྱི་དེ་རིགས་ཀྱི་སྲོག་ཤོར་ཡོད་པའི་དེ་རིགས་གནས་ཚུལ་ཞིག་གང་ལྟར་ད་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ད་གནས་སྟངས་འདྲ་བོ་དེ་ཨ་ནི་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་གང་ལྟར་ཕར་ཚུར་འཛིང་ཡས་ཙམ་མ་ཡིན་པ། ད་གང་ལྟར་རྦད་དེ་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ད་གང་ལྟར་ནེ་ཊོ་གཉིས་ཀྱི་བར་ཡང་དེ་འདྲ་གི་དམག་ཤོར་ཡས་ཀྱི་ཉེན་ཁ་ཞིག་གང་ལྟར་ཅིག་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཅིག་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་སྐད་ཆ་ཅིག་བཤད་ཆགས་བསྡད་ཀྱི་འདུག་དེ་བྱས་ན་ད་གང་ལྟར་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་སྤྱིར་བཏང་ད་ལྟའི་ཆར་ཕེ་དེ་ད་ང་ཚོ་དམག་ས་གི་ནང་ལ་ཨ་ནི་ད་གང་ལྟར་དེ་འདྲ་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་པ་དང་ཨ་ནི་ད་དེ་འདྲ་གང་ལྟར་ར་ཤི་ཡ་ལ་ཏོག་ཙམ་ཕམ་ཁ་ཤུགས་ཆེ་བོ་འདྲ་ཞིག་གང་ལྟར་ད་ཅིག་སླེབས་བསྡད་ཀྱི་རེད་བ། ད་སྤྱིར་བཏང་དེ་ཚོ་གི་སྐོར་ལ་ད་མདང་དགོང་དུ་ད་ངས་བརྙན་ཐུང་དུ་ན་མང་པོ་ཞིག་བཤད་རེད་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕེ་གང་ལྟར་དམག་ས་གི་ནང་ལ་དེ་འདྲ་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ་ཡིན་ན་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་དེ་འདྲ་གྲོང་ཁྱེར་དེ་ཚོ་ལ་གཏོར་སྐྱོན་བཏང་ཡ་ཡིན་ན་ཡང་མིན་ན་དམིགས་བསལ་ད་ལྟ་གྲོང་ཁྱེར་དེ་ཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་གློག་ཁང་དང་ཨ་ནི་ཆུ་མཛོད་ལ་དེ་འདྲ་གི་གཏོར་སྐྱོན་བཏང་ཡ་ཡིན་དེ་འདྲ་གི་ད་ཐབས་ཇུས་ཀྱི་ཟུར་ཡང་དེ་འདྲ་གི་འཆར་གཞི་ཞིག་ཡོད་པ། འོ་དེ་ད་རུང་མུ་མཐུད་ར་ཤི་ཡའི་ངོས་ནས་ད་བྱེད་བསྡད་ཀྱི་རེད་བ། ད་དེ་ཡང་མུ་མཐུད་འགྲོ་དུས་གང་འདྲ་བྱེད་ལབ་ན་ཨ་ནི་ཡང་མདང་དགོང་དང་འགོ་ནས་ད་ལྟ་སྤྱི་ཟླ་11་གི་ཚེས་15་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་ད་ཡུཀ་རེན་གྱི་གྲོང་ཁྱེར་10་ཙམ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་རེད་བ། ཨ་ནི་དམིགས་བསལ་ཁོ་ཚོ་ཡིས་ད་གང་ལྟར་གྲོང་ཁྱེར་ཚོ་ནང་ལ་གཏོར་སྐྱོན་གཙོ་བོ་དེ་ག་པར་བཏང་ཡོད་ལབ་ན་ཨ་ནི་ད་དེའི་གྲོང་ཁྱེར་ཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཆུ་མཛོད་གློག་ཁང་རེད་བ། འོ་དེ་ཚོ་ལ་འདིར་བྱས་ཨ་ནི་གང་ལྟར་ཁོ་ཚོ་གིས་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་མདང་དགོང་བཏང་ཡོད། སྤྱི་ཟླ་11་གི་ཚེས་15་ལ་རེད་བ། ཨ་ནི་དམིགས་བསལ་ད་ད་ལྟ་མདང་དགོང་གཏོར་སྐྱོན་བཏང་ཡ་དེ་ཨ་ནི་ད་ད་ལན་ད་ལྟ་ཟླ་བ་བདུན་བརྒྱད་ཀྱི་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་ཤིག་ཡིན་ལབ་ཀྱི་རེད་བ། དཔེར་ན་དེའི་གཏོར་སྐྱོན་བཏང་ཡ་དེ་ནང་ལ་ད་གང་ལྟར་ཡུཀ་རེན་གྱི་དེ་གི་གྲོང་ཁྱེར་འདྲ་བོ་རེད། ཡང་མིན་ན་ས་ཆ་གལ་ཆེ་རེ་ཆེ་ཆེ་ཚང་མ་ཚུད་དེ་རེད། དཔེར་ན་དང་པོ་དེ་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ག་ས་དེ་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ལྟ་ཧར་ཀིབ། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ནུབ་ལ་ཡོད་རྒྱུ་དེ་འདྲའི་གྲོང་ཁྱེར་ད་ལྟ་ལི་ཡུབ་རེད། ཨ་ནི་ལྷོ་ལ་ཡོད་རྒྱུ་ད་ལྟ་གྲོང་ཁྱེར་མེ་ཁ་ལ་ཡེ་རེད་བ། འོ་ད་ག་ད་དེ་ཚོ་བསྡོམས་པའི་ག་ད་གྲོང་ཁྱེར་10་གི་ནང་ལ་ཨ་ནི་ད་མདང་དགོང་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་རེད་བ། ཨ་ནི་དམིགས་བསལ་ད་སྤྱིར་བཏང་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་དགོས་སུ་ཕའི་འཆར་གཞི་སྒྲིག་སྟངས་དང་ཨ་ནི་ཕ་གི་ནང་ལ་ཕའི་ག་ད་གྲ་སྒྲིག་བྱེད་སྟངས་རེད་བ། དེ་དཔེ་ཞེད་སྣང་ཚ་པོ་རེད་ཤག་རེད་བ། ད་དེ་ཞེད་སྣང་ཚ་པོ་ག་རེ་རེད་ལབ་ན་ཨ་ནི་ད་ལྟ་མདང་དགོང་ད་ལྟ་སྤྱིར་བཏང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ག་ད་ང་ཚོ་མེ་ཤུགས་འཕུར་མདའ་འདྲ་བོ་རེད། ཡང་མིན་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་100་ཅིག་ག་ད་ཡུཀ་རེན་གྱི་གྲོང་ཁྱེར་ཚོ་གཡུག་100་རེད་བ། ད་ཡིན་ན་དེ་100་དེ་ནང་ལོགས་ནས་ཨ་ནི་ད་ལྟ་དེའི་མཚོན་ཆ་དེ་གཏོར་མཁན་གྱི་དེ་འདྲ་གི་ད་མཚོན་ཆ་ཡང་ཡུཀ་རེན་ཡང་རེད་བ། འོ་དེ་འདྲ་བེད་སྤྱོད་བྱས་རྗེས་ཨ་ནི་70་ཙམ་ཅིག་བར་སྣང་ལ་གཏོར་ཡོད་རེད་བ། ཨ་ནི་ད་ག་ད་30་ཙམ་ཅིག་ག་ད་ཕའི་ནང་ལ་ག་རེ་ཟེར་ང་ཚོ་དེ་ཡུཀ་རེན་གྱི་དེ་རིགས་ཀྱི་གྲོང་ཁྱེར་ཚོ་ནང་ལ་ཟགས་རྗེས་ཨ་ནི་ཡང་ཕའི་ནང་ལ་དེ་རིགས་ཀྱི་ཆུ་མཛོད་དང་ཨ་ནི་གློག་ཁང་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་བའི་དེ་རིགས་ཀྱི་གནས་ཚུལ་ཅིག་ད་ལྟ་མདང་དགོང་དུ་བྱུང་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་སྤྱིར་བཏང་ད་ལྟ་ང་ཚོ་ཕའི་དམག་ས་གི་ནང་ལ་ད་དེ་གང་ལྟར་ར་ཤི་ཡ་ལ་ཕམ་ཁ་ཞིག་རག་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་རེད་བ། ཨ་ནི་ད་དེ་གི་ཐད་ནས་གང་ལྟར་ད་ལྟའི་ཆར་ད་དེ་གང་ལྟར་ར་ཤི་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་གང་ལྟར་གྲོས་མོལ་བྱས་དེ་རིགས་ཀྱི་དམག་དེ་མཚམས་བཞག་གི་འདོད་པ་ཡོད་པའི་བཟོ་འདྲ་ཞིག་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་དེ། ཡང་ཕྱོགས་གཞན་མ་ཞིག་ནས་ར་ཤི་ཡའི་ངོས་ནས་གང་ལྟར་དམག་དེ་མུ་མཐུད་རྒྱག་ག་ཡིན་པའི་དེ་རིགས་ཀྱི་རྣམ་འགྱུར་དེར་བསྟན་གྱི་ཡོད་རེད། ད་མུ་མཐུད་རྒྱག་ག་ཡིན་པའི་རྣམ་འགྱུར་དེ་ག་རེ་བསྟན་གྱི་ཡོད་ལབ་ན། ཨ་ནི་ད་ཡང་མདང་དགོང་འགོ་ནས་གང་ལྟར་དེ་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་འདུག་བ། ཨ་ནི་གཏོར་སྐྱོན་བཏང་ཡ་དང་ད་ག་སེ་གཏོར་སྐྱོན་མ་བཏང་དེ་ཡང་རྦད་དེ་དམིགས་ཡུལ་ཅིག་ལ་ཟིན་ནས་གཏོར་སྐྱོན་བཏང་འདུག་དེ་ག་རེ་བཏང་ལབ་ན། ཨ་ནི་དེ་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལན་གྱི་དགུན་ཁ་དེ་ནང་ལ་ཨ་ནི་གང་ལྟར་ཡུཀ་རེན་གྱི་མི་མང་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་བཞིན་འདུག་ཨ་ནི་ཁོ་ཚོ་གི་གཏོར་སྐྱོན་དེ་བཏང་འདུག་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ད་ཏིག་དམག་ཡིན་ན་རེད། ཡང་མིན་གནས་ཚུལ་ཏིག་གང་ལྟར་ཞེད་སྣང་ཚ་བ་ཞིག་ལ་གང་ལྟར་འགྲོ་གི་མེད་རེད་བསམ་དེ་རིགས་ཀྱི་ད་ཅིག་ཡོང་བསྡད་འདུག་བ། ཡང་མིན་ན་གང་ལྟར་ད་ད་ལྟའི་ཆར་ཕའི་ད་ལྟ་ར་ཤི་ཡའི་ནང་ལ་ཨ་ནི་ད་པུ་ཏིན་དང་ཨ་ནི་ཁོ་རང་དང་འབྲེལ་བ་ཡོད་ད་ལྟ་ད་འགོ་ཁྲིད་དེ་ཚོ་གི་ཡང་ཏིག་གང་ལྟར་ ཐབས་ཇུས་གསར་བ་ཡིན་ན་ཡང་མིན་ན་གང་ལྟར་དེ་འདྲ་གི་འཆར་གཞི་ཞེད་སྣང་ཚ་བོ་ཞིག་གང་ལྟར་བཏིང་གི་མེད་རེད་བསམ་པའི་དེ་འདྲ་ཅིག་ད་གང་ལྟར་ང་རང་གི་ཚོད་དཔག་འདྲ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཡང་དེ་ལྟར་མདང་དགོང་འགོ་ནས་ཨ་ནི་སྤྱི་ཟླ་11གི་ཚེས་15ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལྟ་ངས་འདི་ལབ་ཡིན་པ། ད་གང་ཟེར་དེ། མདང་དགོང་ད་ལྟ་སྤྱི་ཟླ་11གི་ཚེས་15ལ་ཨ་ནི་ད་ལྟ་པོ་ལན་གྱི་ས་མཚམས་ནང་ལོགས་ཡང་ག་ད་ལྟ་དེ་དེ་ར་ཤི་ཡའི་དེ་རིགས་ཀྱི་ཟེར་རྒྱུ་གི་མཚོན་ཆ་གཉིས་ཀྱི་གཏོར་སྐྱོན་བཏང་བཞག་ནས་རེད་བ། ཨ་ནི་དམིགས་བསལ་ད་དེ་གི་དེ་ད་ག་རེ་ཟེར་དེ་གི་པོ་ལན་གྱི་ས་མཚམས་དེ་ཡང་ད་དེ་ཡུཀ་རེན་དང་ཉེ་བོ་ཞིག་ཆགས་བསྡད་འདུག་བ། ད་དོ་དོ་བཤད་པ་ན་ཨ་ནི་འདིའི་ས་མཚམས་དེ་ནི་ཕར་གང་ལྟར་ཡུཀ་རེན་ལ་ཉེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་གི་ས་མཚམས་ཅིག་ནང་ལ་གང་ལྟར་ད་མདང་དགོང་དུ་ཡང་དེ་རིགས་ཀྱི་གཏོར་སྐྱོན་ཞེ་བོ་ཞིག་བཏང་ཡ་རེད་བ། ཨ་ནི་དེ་གཏོར་སྐྱོན་དེ་བཏང་ལ་གང་ལྟར་ད་དེ་འདྲའི་པོ་ལན་གྱི་དེ་རིགས་ཀྱི་མི་གཉིས་དེ་འདྲ་གི་ད་གང་ལྟར་ཤི་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲ་གི་ག་ལ་ཕའི་འགྱུར་བ་ཡིན་ན་ཡང་ཡང་མ་དེ་གི་གནས་ཚུལ་དེ་ལ་ལྟ་བ་ཡིན་ན་ད་དམག་དེ་ཏིག་ཞེད་སྣང་ཚ་རུ་འགྲོ་བའི་དེ་འདྲ་གི་ད་གནས་སྟངས་ཤིག་སླེབས་ཀྱི་ཡོད་རེད། ད་འདི་ཞེད་སྣང་ཚ་རུ་འགྲོ་བའི་གནས་སྟངས་དེ་ག་རེ་ག་འདྲ་རུ་ཆགས་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་ད་དམག་དེ་ད་ཡུཀ་རེན་གྱི་ས་མཚམས་དང་བརྒལ་ནས་ཡོང་གི་ཡོད་རེད་བ། རེད་བ། ད་ཁ་སང་ཉི་མ་དེ་ལྟར་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ལྟར་ཨ་རི་རེད། ཡུ་རོབ་རེད། ཡང་མ་ནེ་ཊོ་ཁོ་ཚོ་ཚང་མ་གི་སེམས་ཁྲལ་ཤུགས་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་དམག་དེ་ཡུཀ་རེན་གྱི་ས་མཚམས་དང་བརྒལ་ནས་མ་ཡོང་བ་ཡིན་ན་ད་ཁོ་ཚོ་གི་ད་གྲ་སྒྲིག་བྱས། ཡང་མ་དེ་ལ་སེམས་ཁྲལ་ཞེ་པོ་བྱེད། གལ་སྲིད་དེ་ནས་བརྒལ་ནས་སླེབས་པ་ཡིན་ན་ཨ་ནི་ད་དེ་དམག་དེ་དཔེ་ཞེད་སྣང་ཚ་ཆགས་ཀ་ཉེན་ཁ་ཡིན་ལབ། ད་དེ་ག་རེ་ཞིག་ཉེན་ཁ་ག་རེ་ལབ་ན། ཨ་ནི་ནེ་ཊོ་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་ད་དམག་ཤོར་ཡའི་ཉེན་ཁ་ཡོད་རེད་བ། ད་དེ་ཡང་ད་ང་ཚོ་ནེ་ཊོ་གི་ད་ལྟ་རྩ་ཁྲིམས་ནང་ལ་བྲིས་ཚར་བ་ག་རེ་བྲིས་ལབ་ན། ཨ་ནི་གལ་སྲིད་ནེ་ཊོ་གི་ཚོགས་མི་གཅིག་ལ་ཨ་ནི་རྒྱལ་ཁབ་སུ་གཅིག་གིས་བཙན་འཛུལ་བྱས་ཡིན་ན་ཡང་མ་དཀའ་ངལ་སྤྲད་ཡོད་ན། ཨ་ནི་དེ་སྲུང་སྐྱོབ་བྱེད་ལ་ཨ་ནི་ནེ་ཊོ་གི་གང་ལྟར་ཚོགས་མི་ཚང་མ་ཡོང་དགོས་རེད་ལབ་མཁན་དེ་འདྲ་གི་ད་ཕའི་རྩ་ཁྲིམས་ནང་ལ་དོན་ཚན་ལྔ་པ་ནང་དེ་བྲིས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པོ་ལན་གྱི་ས་མཚམས་ནང་དེ་འདྲ་གི་ད་ར་ཤི་ཡའི་མཚོན་ཆ་ཚོ་ཕར་ནང་ལོགས་ལ་སླེབས་བྱས་གཏོར་ཡས་ལ་ནི་ཕི་ན་མི་གཉིས་དེ་ཤི་སྐབས་སུ་ད་དེ་དཔེ་ཞེད་སྣང་ཚ་ཆགས་ཡོད། ད་དྲི་བ་དང་མ་བསམ་ཆེ་བོ་ཞེ་པོ་ཆགས་རེད། ད་ད་ལྟའི་ཆ་ལ། ནེ་ཊོ་གི་ངོས་ནས་ག་རེ་བྱེད་རེད། ད་ནེ་ཊོ་གི་ངོས་ནས་ཕར་ར་ཤི་ཡ་ལ་ཡ་ལན་ཞིག་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་གཉིས་ཀ་ལ་ད་ད་ལྟའི་ཆ་ལ་ཏིས་གང་ལྟར་ཞེད་སྣང་ཚ་བོ་ར་ཅིག་གང་ལ་ཅིག་སླེབས་བསྡད་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ག་རེ་ཟེར་ང་ཚོ་འདི་ད་ལྟ་པོ་ལན་གྱི་ས་མཚམས་ནང་ལ་གང་ལྟར་དེ་འདྲའི་གི་གཏོར་སྐྱོན་ཞིག་བཏང་ཡོད་བ་ན། ད་དེ་ད་ལྟའི་ཆ་ལ་ཡང་རྦད་དེ་ར་ཤི་ཡ་རེད་ལབ་མཁན་དེ་འདྲའི་གི་གསལ་བོ་གང་ཡང་ཡོད་མ་རེད། ད་དོ་དོ་ཤོད་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེའི་གནས་ཚུལ་དེ་གང་ལ་ད་ཕའི་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཆགས་ཡོད་རེད་བ། ད་སྤྱིར་བཏང་ད་མདང་དགོང་དུ་ད་ང་ཚོ་ག་རེ་ཟེར་དེ། དེ་ལྟར་པོ་ལན་གྱི་ས་མཚམས་དེ་ལ་ཚུར་མཚོན་ཆ་དེ་ཟགས་ཚར་བའི་རྗེས་ལ་ཨ་ནི་ད་ང་ཚོ་ཨ་རི་ནང་ལ་ཡོད་དེ་རིགས་ཀྱི་གསང་བའི་ལས་ཁུངས་ཁ་ཤས་ཀྱིས་ད་ག་ལ་ཟེར་ན། ཨ་ནི་ད་ག་ད་དེ་གི་མཚོན་ཆ་དེ་ཨ་ནི་ད་ལྟ་ར་ཤི་ཡའི་ཟེར་རྒྱུ་གི་མཚོན་ཆ་རེད་ཤག་ལབ་རེད་བ། ད་དེ་ར་ཤི་ཡའི་ཟེར་རྒྱུ་མཚོན་ཆ་རེད་བ། ད་ཡིན་ན་དེ་ར་ཤི་ཡའི་ཟེར་རྒྱུ་གི་མཚོན་ཆ་ཡིན་པ་ཡིན་ན་ཡང་ད་དེ་ར་ཤི་ཡའི་གཡུག་དང་མ་གཡུག་ན་ནི་དེ་དེ་ཡང་ད་ལྟ་ཁྱད་པར་གང་ཡང་ཡོད་མ་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། དེ་མེད་རྒྱུ་མཚན་ག་ལབ་ན། ཨ་ནི་ཡང་ར་ཤི་ཡའི་མཚོན་ཆ་མང་པོ་ཅིག་ཨ་ནི་རྒྱལ་ཁབ་གཞན་པ་ལ་བཙོང་གི་ཡོད་རེད་ལབ་དེ་རིགས་ཀྱི་ད་ང་ཚོ་རིགས་པ་བཏང་ཡ་ཡིན། དེ་རིགས་ཀྱི་རྒྱུ་མཚན་དེ་ཅིག་སྤྲད་ཡོད་རེད་བ། འོ་དེ་འདྲ་གི་གང་ལྟར། ག་ལ་པའི་གནད་འགག་ཞིག་ལ་གཞིགས་བྱས། ཨ་ནི་ད་འདི་གི་མཚོན་ཆ་དེ་ར་ཤི་ཡས་ཟེར་བ་ཡིན་ན་ཡང་ཟེར་རྒྱུ་ཡིན་པ་ཡིན་ན་གང་ལྟར་འདི་ར་ཤི་ཡས་ཞི་བའི་ད་ལྟའི་ཆ་ལ་གང་ལྟར་དཔང་རྟགས་ཤིག་གང་ཡང་མི་འདུག་གང་ལྟར་དེ་འདྲ་གི་ད་སྐད་ཆ་ཅིག་དེ་འདྲ་གི་གནས་ཚུལ་འདྲ་ཞིག་ཡོང་བསྡད་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ད་ལྟའི་ཆ་ལ་དེ་ར་ཤི་ཡས་མིན་པ་ཡིན་ན་ཡང་གང་ལྟར་ད་ང་ཚོ་པའི་བརྒྱ་ཆ་དེ་བསྐོར་བ་ཡིན་ན་ད་དེ་བརྒྱ་ཆ་60 70ཅིག་གང་ལྟར་ར་ཤི་ཡས་གཏོར་ཡིན་པའི་གང་ལྟར་ད་དེ། ག་ལ་གང་འཚམ་གསལ་བོ་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་དེ་ལྟར་མདང་དགོང་དུ་གང་ལྟར་གཏོར་ཚར་རེད་རྗེས་ད་ག་ནང་གང་ལྟར་ར་ཤི་ཡ་ཡིན་ན་ད་ཁོང་ཚོ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁས་ལེན་མ་བྱས་ཚབ་ལ་ཨ་ནི་པས་ད་ལྟའི་ཆ་ལ་དེ་ང་ཚོ་ར་ཤི་ཡ་ནས་གཏོར་བྱས་ཚུར་སྐྱོན་བརྗོད་བྱས་ཏེ་ཨ་ནི་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་རྦད་དེ་རྐང་བཙུགས་བྱས་དཀའ་ངལ་དེ་ཆེ་རུ་བཏང་ཡ་ཆེད་དུ་ཨ་ནི་ང་ཚོ་ལ་དེ་འདྲ་གི་སྐྱོན་བརྗོད་བྱེད་ཀྱི་འདུག་ཏོག་ཏོག་ད་ལྟ་དེ་འདྲའི་གང་ལྟར་ད་ཡ་ལན་གྱི་བཟོ་འདྲ་ཅིག་སྤྲད་ཀྱི་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ན་མོ་གང་ལྟར་ད་ལྟའི་ཆ་ལ་ད། གནས་ཚུལ་དེ་རྙོག་དྲ་ཚ་བོ་ཞེ་པོ་འགྲོ་ཡ་རེད་བ། ཨ་ནི་རྙོག་དྲ་ཚ་རུ་ཙམ་མ་ཟད་ཨ་ནི་ད་ཞེད་སྣང་ཚ་རུ་འགྲོ་ཡ་རེད་ཅིག་ཆགས་བསྡད་འདུག་བ། དཔེར་ན་ཆ་བཞག་ན་ཨ་ནི་དེ་ལྟར་མདང་དགོང་ད་ལྟ་དེ་པོ་ལན་གྱི་ས་མཚམས་དེ་ལ་དེ་ག་རེ་ཟ། གཏོར་སྐྱོན་དེ་བཏང་ཚར་བའི་རྗེས་ད་ག་རང་ལ་ཨ་ནི་ད་ལྟ་ང་ཚོ་པོ་ལན་གྱི་སྲིད་འཛིན་ད་ལྟ་དེ་ད་ངས་མིང་དྲན་པ་བྱས་ཚར་བ། ད་ག་ད་པོ་ལན་གྱི་སྲིད་འཛིན་དེ་གི་ལམ་སང་དེ་ལྟ་ད་པོ་ལན་ནང་ལ་ཡོད་རྒྱུ་དེ་ང་ཚོ་ད་བདེ་སྲུང་གི་ཚོགས་པ་གལ་ཆེ་བོ་དེ་ད་ང་ཚོ་National Security Council ལབ་མཁན་དེ་རིགས་ཀྱི་ད་ང་ཚོ་ག་ད་རྒྱལ་ཁབ་ཁྱོན་ཡོངས་ཀྱི་དེ་རིགས་བདེ་སྲུང་གི་ཆེད་དུ་དེ་རིགས་ལས་ཀ་བྱེད་མཁན་ཡང་མ་དེ་འདྲའི་སྒང་ལ་ད་ང་ཚོ་བས་ད་ཐག་གཅོད་བྱེད་མཁན་གྱི་ད་ཚོགས་པ་རེད་བ། འོ་དེ་ལམ་སང་ཛ་དྲག་གི་ཚོགས་འདུ་ཚོགས་ཡོད་རེད་བ། ཨ་ནི་ད་ཡིན་ན་ད་ལྟའི་ཆར་གང་ལྟར་དེ་ཛ་དྲག་གི་ཚོགས་འདུ་ཚོགས་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་པོ་ལན་གྱི་ངོས་ནས་དེ་ལ་གཞིགས་པའི་བས་ཡ་ལན་ག་རེ་ཞིག་བྲིས་འདུག་ཡང་མ་ནས་དེ་ལ་གཞིགས་པའི་ཐག་གཅོད་ག་རེ་བྱས་ལབ་ནི་ད་ལྟའི་ཆར་ལ་དམིགས་བསལ་གསལ་བོ་ཞིག་གས་ད་མི་འདུག་ར། རྡོག་རྡོག་བཤད་ན་ད་ལྟའི་ཆར་ལ་དེའི་སྒང་ལ་དམིགས་བསལ་གྱི་དེ་རིགས་ཁྱབ་བསྒྲགས་སོགས་ཞིག་གས་བྱས་མི་འདུག་ར། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་པོ་ལན་གྱི་ངོས་ནས་དེའི་སྒང་ལ་དེ་འདྲ་གི་ད་ཛ་དྲག་གི་ཚོགས་འདུ་ཞིག་ཚོགས་ཡ་ཅིག་ཆགས་བསྡད་འདུག་ར། ཨ་ནི་ད་དེའི་མཉམ་དུ་གང་ལྟར་པོ་ལན་གྱི་ཚོགས་པ་ནང་ལྟར་གྱི་100%ད་པོ་ལན་འདི་ཁོ་ནེ་ཊོ་གི་ཚོགས་མི་ཡིན་པ་སོང་ཙང་ཨ་ནི་ད་ནེ་ཊོ་གི་ངོས་ནས་ཡང་ཚོགས་འདུ་ཚོགས་དགོས། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ནེ་ཊོ་གི་ཚོགས་མི་ནང་ལ་ཡིན་རྒྱུ་འདི་རྒྱལ་ཁབ་སྟོབས་ཆེ་བོ་དེ་ཚོ་ངོས་ནས་ཡང་ད་དེའི་སྒང་ལ་གང་ལྟར་ཚོགས་འདུ་ཅིག་མ་ཚོགས་རང་ཚོགས་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་དེ་ལྟར་མདང་དགོང་དུ་ད་ལྟ་དེ། G7་གི་ཚོགས་མི་ཡིན་ན་རེད། ཡང་མིན་ན་ད་ག་ད་ནེ་ཊོ་གི་དེ་འགོ་ཁྲིད་ཐོག་དེ་ཚོ་ཡང་ད་ག་ད་ལམ་སང་དེ་རིགས་ཀྱི་ཛ་དྲག་གི་ཚོགས་འདུ་ཚོགས་ཡ་ལ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་འདི་གི་ཚོགས་འདུ་དེ་དང་ག་པར་ཚོགས་ལབ་ན་ད་ལྟ་ཨིན་ཌོ་ནེ་ཤི་ཡ་ནང་ཚོགས་ཀྱི་ཡོད་རེད། ད་འདི་ག་ལབ་ན་ཨ་ནི་ད་ལྟ་ད་འོང་ད་ལྟ་སྤྱི་ཟླ་11་གི་ཚེས་15་ལ་ཨ་ནི་ད་ང་ཚོ་དེ་འདྲའི་ད་ནེ་ཊོ་གི་ཚོགས་མི་གལ་ཆེ་བོ་ཡིན་ན་ཡང་མིན་ན་ང་ཚོ་G7་གི་ད་འགོ་ཁྲིད་ཚང་མ་G7་ག་དེ་པའི་ཨིན་ཌོ་ནེ་ཤི་ཡ་སླེབས་ཡོད་རེད། ད་G20་གི་ཚོགས་འདུ་དེ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཕི་ཡིན་ན་ལ་ག་ད་དེ་གི་ཛ་དྲག་གི་ཚོགས་འདུ་ཚོགས་དགོས་ཡ་དེ་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་ཚོགས་འདུ་ཚོགས་ཚར་རེད་ཅེས་ལ་ད་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ག་ད་ད་དེ་དང་འབྲེལ་བ་ཡོད་སྐོར་ལ་དེ་རིགས་ཀྱི་ད་གང་ལྟར་སྐད་ཆ་བཟོ་ར་རོ་ཅིག་བཤད་ཀྱི་རེད་བ། ད་ཡང་སྙིང་དེ་ག་རེ་ག་རེ་ཡིན་མིན་དང་དེ་ལ་ད་ཨ་རི་གི་ལྟ་སྟངས་ག་རེ་ཡིན་མིན་སྐོར་ལ་ཅིག་བཤད་རེད་བ། འོ་དེ་ལ་སོགས་དང་པོ་དེ་ལ་ང་ཚོ་བྷའི་ཌེན་གྱི་བཤད་ཞིག་ལྟ་དང་། Mr. President, is it too early to say whether this missile was fired from Russia? There is preliminary information that contests that. I don't want to say that till we completely investigate, but it's unlikely in the minds of the trajectory that it was fired from Russia. But we'll see. We'll see. Unlikely, sir? Mr. President, འོ་ད་ད་ལྟ་དང་གོང་ད་ཨིན་ཌོ་ནེ་ཤི་ཡའི་ནང་ལ་ཨ་ནི་ད་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་ནས་དེ་འདྲ་གི་ད་ད་ལྟ་དེ་པོ་ལན་ནང་ལ་དེ་འདྲ་གཏོར་སྐྱོན་བཏང་ཡ་དེ་དང་འབྲེལ་བ་ཡོད་སྐོར་ལ་དེ་འདྲ་གི་ད་སྐད་ཆ་བཤད་རྒྱུ་ཆགས་ཡོད་རེད་བ། ཨ་ནི་ད་དེ་ནང་ལ་ད་བྷའི་ཌེན་གྱིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ག་ད་དང་གོང་དུ་ད་དེ་གཏོར་སྐྱོན་བཏང་ཡ་དེ་གང་ལ་ད་ག་ད་ང་ཚོ་ཨ་རི་ཡིན་ན་ཡང་མིན་ན་ང་ཚོ་ནེ་ཊོ་གི་ངོས་ནས་ད་དེ་ད་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་རེད་བ། ད་ཡིན་ན་གང་ལྟར་ད་ལྟ་ད་གོང་ད་གང་ལྟར་ཕི་ནང་ཚན་རིག་གི་མཚོན་ཆ་གཉིས་ཀྱི་གང་ལྟར་ད་གཏོར་ཡ་ནས་བྱུང་རེད་བ། ད་འདི་གང་ལྟར་ད་ལྟ་ང་ཚོ་ཨ་རི་ངོས་ནས་ཕལ་ཆེར་དེ་ར་ཤི་ཡའི་ངོས་ནས་གཏོར་བ་ཡིན་པ་དེ་ལ་དེ་འདྲ་གི་ད་དེ་འདྲ་གི་ག་ལ་དེ་འདྲ་གི་ཚོད་དཔག་དེ་གལ་ཆེ་མེད་དོ་དོ་བཤད་ན་ད་དེ་ཕལ་ཆེར་ར་ཤི་ཡ་ལ་ཡིན་གྱི་མ་རེད་དོ་དོ་དེ་འདྲ་སྐད་ཆ་ཞིག་བྷའི་ཌེན་གྱིས་བཤད་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་དེའི་ཕྱི་ལ་དེ་གང་ལྟར་ད་བྷའི་ཌེན་ཡིན་ན་ཡང་མིན་ན་ཨ་རི་གི་ངོས་ནས་གནས་ཚུལ་དེ་སུ་མ་ཆུང་རུ་བཏང་གི་ད་མི་དང་མ་སོང་དེ་ཆུང་རུ་བཏང་གི་རེད་བ། ད་དེ་ཆུང་རུ་བཏང་ཡ་གནད་འགག་ཏུ་ག་ཐུག་ལབ་ན་ཨ་ནི་གལ་སྲིད་དེ་གནས་ཚུལ་དེ་ཞེད་སྣང་ཚ་བོ་ཞེ་པོ་བཟོས་བྱས་པ་དེ་ད་ཚབས་ཆེ་བོ་ཞེ་པོ་བཟོས་པ་ན་ཨ་ནི་མཐའ་མ་དེ་ལ་ནེ་ཊོ་དང་ཨ་ནི་ར་ཤི་ཡ་གཉིས་བར་ལ་ཡང་ད་འཛིང་རེས་ཐུག་པའི་ཉེན་ཁ་ཡོད་རེད་བ། ཨ་ནི་གལ་སྲིད་ནེ་ཊོ་དང་ར་ཤི་ཡ་གཉིས་དེ་གཅིག་ཤོར་བ་ཡིན་ན་ཨ་ནི་ད་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དེ་གའི་དགྲ་བོ་ཆགས་ཡོད་མ་རེད། རྦད་ཞེད་སྣང་ཚ་ཆགས་འགྲོ་འདུག་བ། ཨ་ནི་ད་དཀྱིལ་མ་ནི་རྡུལ་ཕྲན་མཚོན་ཆ་གི་དམག་ཡང་ཤོར་སྲིད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་གང་ལྟར་ད་ད་དུས་ཚོད་ལ་ད་ང་རང་གི་བསམ་ཚུལ་དེ་རེད་བ། གང་ལྟར་བྷའི་ཌེན་གྱིས་ནས་ཏིས་ད་གནས་ཚུལ་དེ་མ་དེ་ཚབས་ཆུང་རུ་བཏང་ཡ་འདྲ་བྱེད་ཀྱི་རེད། ད་དེ་བཏང་གི་དམིགས་ཡུལ་གཙོ་བོ་ཅིག་ག་རེ་ཟེར་ན་ད་ད་དུས་ཚོད་ལ་གང་ལྟར་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་རེ་བྱས་པ་ནང་ལྟར་གྱི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཐེབས་སྡོད་བྱས་པ་ན་དེ་ཏག་ཏག་ཞིག་བསྡད་མ་སོང་བ། ད་དེས་གང་ལྟར་ཨ་རི་ཡིན་ན་དེས་འགན་འདྲ་ཅིག་ཁུར་ནས་ཁོ་ལས་ཀ་ཅིག་བྱེད་དགོས་རེད་བ། འོ་དེ་འདྲ་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་བྷའི་ཌེན་གྱིས་ནས་དེ་འདྲ་ཞིག་བཤད་ག་རེ་བཤད་ལབ་ན་གང་ལྟར་ད་ལྟའི་ཆར་ང་ཚོ་ཨ་རི་དང་ད་ནེ་ཊོ་ངོས་ནས་དེ་ལ་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་ས་ནི་དམིགས་བསལ་བརྟག་དཔྱད་བྱས་ན་གང་ལྟར་གནས་ཚུལ་མང་པོ་ཞིག་གང་ལྟར་ང་ཚོ་ལ་ཕར་རག་གི་འདུག་ཟེར་བ། ད་ཡིན་ན་ཡང་གང་ལྟར་ད་ལྟའི་ཆར་ལ་དེ་གི་མཚོན་ཆ་གཉིས་དེ་ཨ་ནི་ཕལ་ཆེར་ར་ཤི་ཡའི་ངོས་ནས་གཡུག་ཡིན་གྱི་མ་རེད་ད་ད་དེ་འདྲའི་གང་ལྟར་ད་གནས་ཚུལ་བཤད་རེད་བ། ཨ་ནི་ད་ནི་དེ་མཉམ་དུ་གང་ལྟར་ད་གལ་ཆེ་བ་དེ་ད་ད་ལྟ་ང་ཚོ་ལྟ་རྒྱུ་རེད་དོ་དེ་འདྲའི་སྐད་ཆ་ཅིག་བཤད་འདུག་བ། འོ་དེ་འདྲ་སོང་ན་ད་ག་ད་ད་གོང་དུ་ད་ལྟ་ང་ཚོ་ནེ་ཊོ་དང་ཨ་ནི་ད་ལྟ་G7་གི་ངོས་ནས་ད་ཕར་ཚོགས་འདུ་ཚོགས་རྒྱུ་ད་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ང་ཚོ་ད་ག་ད་G7་གི་དེ་རིང་འགོ་ཁྲིད་དེ་ཚོ་ཡང་ཁོ་རང་ཚོ་ཡང་སྒེར་གྱི་དེ་འདྲ་པོ་ལན་གྱི་སྲིད་འཛིན་ལ་ཕར་འབྲེལ་བ་བྱས་ཡིན་ན་ཡང་ན་པོ་ལན་གྱི་སྲིད་འཛིན་མཉམ་དུ་དེ་འདྲ་གི་ད་ཕར་ཚུར་འབྲེལ་བ་བྱས་ཀྱང་དེ་འདྲ་ག་ས་ང་ཚོ་ད་གདུང་སེམས་མཉམ་སྐྱེད་རོགས་བྱས་ཡིན་ན་ཡང་མིན་ན་ཕར་ཚུར་གང་ལྟར་རྒྱབ་སྐྱོར་ཡོད་མདོག་མདོག་དེ་སྐད་ཆ་ཅིག་མང་པོ་ཞིག་བཤད་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་དྲི་བ་ཆེ་ཤོས་དེ་ག་ལེ་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ང་ཚོ་ཕར་དྲི་བ་ལབ་དགོས་རེད། ཡང་མིན་ན་ང་ཚོ་གནད་འགག་དེ་ག་རེ་ཅིག་ལབ་ཙང་ད་ནེ་ཊོ་གི་རྩ་ཁྲིམས་ནང་ལ་ཡོད་རྒྱུ་གི་དོན་ཚན་ལྔ་པ་དེ་ལ་ད་དྲི་བ་ཞིག་བཏང་ཡ་གི་དུས་ཚོད་སླེབས་རེད་སླེབས་མ་ལབ་ཡིན་ད་ང་ཚོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆར་ལ་གང་ལྟར་ད་མི་མང་པོ་ཞིག་ལམ་སང་སེམས་ལ་བསམ་བློ་འདི་འཁོར་ཡོད། ད་བསམ་བློ་ག་རེ་འཁོར་ལབ་ན། ཨ་ནེ་ཊོ་གི་ཚོགས་མི་ཞིག་ལ་རྒྱལ་ཁབ་གཞན་པ་ཞིག་གཏོར་སྐྱོན་བཏང་བ་ན་ལམ་སང་ང་ཚོ་ཕར་དྲི་བ་དུ་མ་སོང་ག་རེ་རྡུང་ག་འགྲོ་ལབ་ན། Article་5་ལབ་དགོས་རེད་བ། ཧིན་ཇི་སྐད་ནས་ཤོད་ན་ཡང་མིན་ན་དོན་ཚན་ལྔ་པ་དེ་རེད་བ། ད་དོན་ཚན་ལྔ་པ་དེ་ནང་ལ་ག་རེ་ལབ་ན། ཨ་ནི་གལ་སྲིད་ད་ག་ད་ནེ་ཊོ་གི་ཚོགས་མི་ལ་སུ་ཞིག་རྒྱལ་ཁབ་སུ་ཞིག་གཏོར་སྐྱོན་བཏང་ཡིན་ན། ཨ་ནི་དེ་ལ་ནེ་ཊོ་ཚོགས་མི་ཚང་མ་རྒྱབ་སྐྱོར་བྱེད་ག་འགྲོ་གི་ལབ་རེད་བ། འོ་དེ་ལ་ལམ་སང་དྲི་བ་དེ་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་ཡང་མིན་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་ཀྱིས་ད་འགྲེལ་བཤད་ག་རེ་བརྒྱབ་ལབ་ན། ད་ལྟ་ལམ་སང་ད་ལམ་སང་ག་ལ་དེ་འདྲའི་དོན་ཚན་ལྔ་པ་དེ་ལ་རྦད་དེ་ཐམས་ཅད་ལམ་སང་རྦད་དེ་ར་ཤི་ཡ་ལ་གཏོར་སྐྱོན་ཕར་ད་ཁས་ལེན་ལབ་པ་དེ་འདྲ་ད་ཕལ་ཆེར་བྱེད་དེར་ཁག་པོ་རེད་ལབ་རེད་བ། དཔེར་ན་འདི་ཁག་པོ་ཡིན་པ་ན་ད་འདི་ག་རེ་ཟེར་ད། ད་ལྟ་ནེ་ཊོ་ནང་ལ་ཆ་བཞག་ན་ང་ཚོ་འདི་ག་རེ་ཟེར་འདི། ད་རྒྱལ་ཁབ་སྟོབས་ཆེ་ཤོས་རེད་བ། འདི་ཨ་ནི་ཨ་རི་ཆགས་བསྡད་ཡོད་རེད་བ། ཨ་ནི་ད་ཨ་རི་གི་ངོས་ནས་ད་གོང་དུ་ད་དེའི་སྐོར་ལ་ཡང་སྐད་ཆ་ཐུང་ཐུང་བཤད། ད་ཨ་རི་ད་དུང་ཨ་རི་ལབ་ན་ད་ཨ་རི་གི་དེ་འདྲའི་བདེ་སྲུང་གི་ད་དེ་འདྲའི་ཚོགས་པ་གལ་ཆེ་ཤོས་ད་པེན་ཊ་གོན་གྱི་ངོས་ནས་དེའི་སྐོར་ལ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་ད་དེ་ཅིག་ད་པེན་ཊ་གོན་ངོས་ནས་ག་རེ་བཤད་མེད་ཅིག any information to corroborate them at this time. So I don't want to speculate or get into hypotheticals. When it comes to our security commitments and Article 5, we've been crystal clear that we will defend every inch of NATO territory. འོ་ད་ང་ད་དང་པོ་དང་ལོ་དེ་པེན་ཊ་གོན་གྱི་དེ་འདྲ་གི་ད་ག་འདྲ་མགྲིན་ཚབ་པ་ལ་འོ་ད་ག་འདྲ་དེ་དེ་ད་དེ་པོ་ལན་གྱི་ལྟོ་རྒྱལ་དང་དེ་བཤད། ད་འདི་ག་རེ་བཤད་ལབ་ན་ཨ་ནི་ད་ག་འདྲ་ད་དེའི་ཕྱིར་ང་ཚོ་པེན་ཊ་གོན་གྱི་ངོས་ནས་ཡིན་ན་ཡང་མ་ནུ་ཨ་ཚོང་ཨ་རི་གི་ངོས་ནས་ཡང་ད་གནས་ཚུལ་སྒང་ལ་ཞེ་པོ་ཞིག་ལྟ་དེ་ད་རེད་བ། ད་གང་ལྟར་ཕ་གིར་གཏོར་བའི་གི་མཚོན་ཆ་དེ་གང་ལྟར་དེ་ར་ཤི་ཡའི་མཚོན་ཆ་ཡིན་པ་ན་དེ་གང་ལྟར་ར་ཤི་ཡའི་ངོས་ནས་གཡུག་དང་གཡུག་མ་གཡུག་དེ་ད་ལྟ་ང་ཚོ་གི་གསལ་པོ་གང་ཡང་རག་མ་སོང་ལ། གནས་ཚུལ་དེ་གཙང་མ་གཙང་ཆགས་མ་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་བས་དེ། དེའི་སྒང་ལ་ལྟ་དང་ལྟ་བཞིན་པ་ཡིན་ཟེར་བ། ད་ཡིན་ན་ད་གང་ལྟར་ང་ཚོ་ཨ་རི་ཡིན་ན་ཡང་ང་ཚོ་པེན་ཊ་གོན་གྱི་ངོས་ནས་སྐད་ཆ་གསལ་པོ་ཞིག་ག་རེ་བཟོ་དགོས་འདུག་ལབ་ན། ད་གང་ལྟར་ང་ཚོ་ནེ་ཊོ་གི་ཚོགས་མི་དང་ཡང་མིན་ད་ང་ཚོ་ད་ཨ་རི་མཐུན་ཕྱོགས་རྒྱལ་ཁབ་ལབ་རེད་བ། གང་ལྟར་ནེ་ཊོ་གི་ཚོགས་མི་སུ་གཅིག་ལ་ཨ་ནི་ད་རྐང་བཙུགས་བྱས་རྒྱལ་ཁབ་གཞན་མ་ཞིག་གི་གཏོར་སྐྱོན་བཏང་ཡིན་ན་ཡང་མ་དེ་འདྲ་གི་ད་ཕའི་བཙན་འཛུལ་གྱི་བཟོ་འདྲ་བྱས་པ་ཡིན་ན་ཨ་ནི་ད་དེ་སྲུང་སྐྱོབ་བྱེད་ལ་ཨ་ནི་ང་ཚོ་ཨ་རི་ལབ་མཁན་དེ་ཡོང་བ་དེ་གཙང་མ་གཙང་རྐྱང་ཡིན་ད་ལབ། ད་དེ་ལ་གང་ལྟར་རྦད་དེ་ཕྱིར་འཐེན་ལབ་མཁན་རྩ་བ་ཉིད་ནས་མེད་ལབ། ད་དེ་ད་ནེ་ཊོ་གི་རྩ་ཁྲིམས་ཀྱི་དོན་ཚན་5་པ་ན་ཡོད་པ་ནང་ལྟར་གྱི་ཨ་ནི་ང་ཚོ་ཨ་རི་དེ་ཡོང་བ་ཡིན་པ་དེ་100%་རེད། ད་དེ་འདྲ་གི་གཙང་མ་གཙང་རྐྱང་བྱས་ད་དེ་ད་ཨ་རི་གི་ནས་གསལ་པོ་གསལ་རྐྱང་ཅིག་མདང་དགོང་དུ་ཟེར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་གྱི་ད་ང་ཚོ་དེ་མདང་དགོང་དུ་ད་དེ་པོ་ལན་གྱི་ནང་ལ་དེ་འདྲ་གི་གཏོར་སྐྱོན་བཏང་ཡ་དེ་ལ་གང་ལྟར་ད་ཕྱོགས་ཡོངས་ནས་ལྟ་སྟངས་ནས་གང་ལྟར་ཏོག་ཙམ་ད་ལྟ་ག་རེ་ཟེར་ང་ཚོ་ད་གནས་ཚུལ་དེ་མར་ཏོག་ཙམ་ཚབས་ཆུང་རུ་བཏང་ཡ་མ་གཏོགས་ཞེད་སྣང་ཚ་པོ་གང་ཡང་བཟོ་གི་ཡོད་མ་རེད་བ། ད་དེ་ཞེད་སྣང་ཚ་རུ་བཟོ་བ་ན་ཨ་ནི་ད་དེ་གང་ལྟར་རྦད་དེ་ད་གང་ཅིའི་ཐད་ནས་རྦད་དེ་ཚབས་ཆེ་བོ་ཞེ་པོ་ཆེ་བ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་རབ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ད་ངའི་གནས་ཚུལ་ད་དེ་ད་པོ་ལན་གྱི་ནང་ལ་གཏོར་སྐྱོན་བཏང་མཁན་དེ་ཨ་ནི་ར་ཤི་ཡ་ཡིན་དང་མིན། ཨ་ནི་དམིགས་བསལ་གལ་སྲིད་ར་ཤི་ཡས་གཏོར་ར་ཡིན་ན་ཨ་ནི་ད་དེ་རྐང་བཙུགས་ནས་གཏོར་དང་གཏོར་ཡིན་མིན་ལ་ནི་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ཁ་ཤས་ད་སེམས་པ་ག་རེ་སྐྱེ་ལབ་ན་ད་དེ་ར་ཤི་ཡ་100%་རེད་ལབ། ད་དེ་ཡིན་པ་ག་རེ་ཟེར་ན་ཨ་ནི་དེ་ད་མདང་དགོང་ད་ཕྱི་ཟླ་11་གི་ཚེས་15་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་དེ་ད་ཡུཀ་རེན་གྱི་གྲོང་ཁྱེར་10་ལ་གཏོར་སྐྱོན་བཏང་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡིན་ད་དུས་ཚོད་དང་གཅིག་པ་འདྲ་བོ་ཞིག་ལ་ཨ་ནི་པོ་ལན་ལ་གཏོར་སྐྱོན་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་སྤྱིར་བཏང་ང་ཚོ་ཕའི་དབྱིན་ཇི་སྐད་དང་མ་སོང་ཀོ་མོན་སེན་སི་ལབ་རེད་བ། དེ་བཏང་ང་ན་ཕལ་ཆེར་དེ་ར་ཤི་ཡ་ལས་ལ་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་དེ་ར་ཤི་ཡ་ཡིན་པ་དེ་གསལ་བོ་ཡིན་པ་ན་ག་ད་ད་ཚུར་ཕྱོགས་དེ་ཏོག་ཙམ་དེ་གནས་ཚུལ་དེ་ཆུང་རུ་བཏང་རོགས་བྱེད་རོགས། ད་དེ་སྤྱིར་བཏང་ཕྱོགས་ད་ནི་ཡག་པོ་རང་རེད་བསམ་འདུག་བ། ད་དེ་ཚབས་ཆེ་བོ་ཞེ་པོ་ཟེར་བ་ན་ཨ་ནི་ཕན་ཚུན་གཉིས་ཆ་ལ་གྱོང་རག་ཡ། ཨ་ནི་དམིགས་བསལ་འཛམ་གླིང་ཁྱོན་ཡོངས་ཁོ་ན་དཀའ་ངལ་འཕྲད་ཉེན་ཁ་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་ད་བྱེད་སྟངས་དེ་ཏོག་ཙམ་འགྲིག་ཡོད་བཟོ་འདྲ་ཅིག་ང་རང་རེད་བསམ་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ནེ་ཊོ་གི་ད་ལྟ་རྩ་ཁྲིམས་ཀྱི་ནང་ལ་བྲིས་འཇུག་གི་དོན་ཚན་5་དེ་བེད་སྤྱོད་བྱས་མེད་པ་ན་གང་ལྟར་ད་དོན་ཚན་4་པ་དེ་བེད་སྤྱོད་བྱེད་ཀྱི་ཉེན་ཁ་ཡོད་ལབ་ད་རེད་བ། ད་དོན་ཚན་4་པ་དེ་ནང་ལ་ག་རེ་བྲིས་ལབ་ན། ཨ་ནི་ད་གལ་སྲིད་དེ་འདྲའི་ནེ་ཊོ་གི་ཚོགས་མི་སུ་གཅིག་ལ་ཨ་ནི་རྒྱལ་ཁབ་གཞན་མ་ཞིག་གཏོར་སྐྱོན་བཏང་ཡིན་ན་ཡང་རྒྱལ་ཁབ་གཞན་ཞིག་དཀའ་ངལ་འཕྲད་དུས་ཚོད་སླེབས་སྐབས་སུ་ཨ་ནི་ད་དེ་གི་དཀའ་ངལ་འཕྲད་ས་དེ་ཚོགས་མི་དེ་གི་ཨ་ནི་ནེ་ཊོ་གི་ཚོགས་མི་ཚང་མ་ཚུར་སྐོང་བ་ཡི་དེ་འདྲ་གི་ད་ཐོབ་ཐང་ཡོད་ཆོག་མཆན་སྤྲད་ཡ་ད་དེ་དོན་ཚན་4་ནང་རེད་བ། ཨ་ནི་ཚུར་ཚང་མ་ཚོགས་འདུ་གལ་ཆེ་བ་ཞིག་སྐོང་། ཨ་ནི་དེ་ཚོགས་འདུ་ནང་ལ་ད་གནས་ཚུལ་འགྲེལ་བཤད་རྒྱག་ཡ་ག་འགྲེལ་བཤད་ཡ་ལབ་ན་ཨ་ནི་ད་རྒྱལ་ཁབ་གཞན་མ་དེ་ང་ཚོ་ལ་གཏོར་སྐྱོན་དེ་འདྲ་བཏང་སོང་ལ་ཟེར་བ། ཨ་ནི་ཁོ་ཚོ་གི་དམིགས་ཡུལ་དེ་འདྲ་ཞིག་འདུག་ད་ཟེར། ཨ་ནི་ཁོ་ཚོ་གཏོར་སྐྱོན་བཏང་གི་འཆར་གཞི་དེ་འདྲ་ཡར་དེ་ཚོ་ག་འདྲ་འགྲེལ་བཤད་རྒྱག་ག་དེ་རིང་གི་ཐོབ་ཐང་བཟོ་འདྲ་ཅིག་ཨ་ནི་ནེ་ཊོ་གི་རྩ་ཁྲིམས་ཀྱི་དོན་ཚན་4་པ་དེ་ནང་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ང་ཚོ་ད་དོན་ཚན་4་པ་དེ་གང་ལྟར་ཏོག་ཙམ་བེད་སྤྱོད་བྱས་ཡང་མ་དོན་ཚན་4་པ་དེ་ཏོག་ཙམ་ད་ཁོ་ཚོ་ཕའི་ག་ལ་ང་ཚོ་ད་ཨིན་ཇི་སྐད་དུ་ཨེབ་ལའི་བྱས་ཉེན་ཁ་ཡོད་ལ་རེད། ད་དེ་ཡང་ད་པོ་ལན་གྱི་ངོས་ནས་དེ་འདྲ་ཅིག་བྱེད་ཀྱི་ད་གང་ལྟར་ད་ཉེན་ཁ་བཟོ་ཡ་ལ་རེད་བ། ད་ཡིན་ན་དེ་བྱེད་ཀྱི་ཡོད་དམ་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ད་ཡང་མ་དེ་རིང་གི་དགོང་མོ་དུ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་ག་རེ་ཟ་དེ་པོ་ལན་གྱི་ནང་ལོགས་ད་གཏོར་སྐྱོན་བཏང་དེ་ཁོ་ལ་ཕལ་ཆེར་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ཕའི་ད་ལྟ་ང་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་ཨ་ནི་ད་ལྟ་ང་ཚོ་ག་རེ་ཟ་ད་དེ་G20་གི་དེ་རིང་གི་ད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡང་དེའི་ཚོགས་འདུ་ནང་ལ་ཨ་ནི་ད་ང་ཚོ་ད་དེ་G20་གི་ཚོགས་མི་དེ་ཚོ་གི་ངོས་ནས་ཨ་ནི་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་གནད་དོན་དེ་ཚོ་སྐོར་ལ་སྐད་ཆ་བཤད་རེ་བཤད་ཡོད་མ་རེད། ཡང་མིན་ན་ཨ་ནི་ད་དེ་འདྲ་གི་གནད་དོན་ཡང་གལ་ཆེ་ཚོ་སྐོར་ལ་ཨ་ནི་ཁོ་ཚོ་གི་དེ་འདྲ་གི་ཐག་གཅོད་ཀྱི་བཟོ་འདྲ་བྱས་རེད་ཡ་མ་ལ་ཡིན་དེ་སྐོར་ལ་ཨ་ནི་ཡང་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་ཚོར་བ། དེ་བྱས་ད་དང་པོ་དེ་ལ་ད་ལྟ་ང་ཚོ་ད་ལྟ་G20་གི་ཚོགས་མི་དེ་ཚོ་གི་ངོས་ནས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་གི་སྐོར་ལ་སྐད་ཆ་ག་རེ་ཅིག་བཤད་མེད་སྐོར་ལ་གོ་མ་ཟིན་ངེས་ལ། ད་དང་པོ་ང་ཚོ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་དང་པོ་ད་ལྟ་G20་གི་ཚོགས་འདུ་དེ་ལ་ཨ་ནི་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་འདྲའི་གང་ལྟར་ད་མགྲོན་འབོད་ཀྱི་བཟོ་འདྲ་ཅིག་བྱས་རེད་བ། ད་ཡང་མགྲོན་འབོད་ལབ་ཡོད་སྐབས་སུ་རྦད་དེ་ད་ལྟ་ཛེ་ལན་སི་ཀི་ཁོ་རང་རྦད་དེ་མི་སྒེར་ཁོ་རང་ད་ཕའི་ཚོགས་འདུ་ནང་གལ་སླེབས་ཐུབ་ཡོད་མ་རེད་བ། ད་གང་ལྟར་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་བརྙན་ཐུང་བརྒྱུད་བྱས་ཨ་ནི་འདི་ཚོགས་འདུ་ནང་ལ་གང་ལྟར་འཛུལ་ཞུགས་ཀྱི་བཟོ་འདྲ་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཕའི་གང་ལྟར་དེ་ད་ཛེ་ལན་སི་ཀི་བརྙན་ཐུང་བརྒྱུད་བྱས་འཛུལ་ཞུགས་བྱེད་སྐབས་སུ་ཨ་ནི་ད་དེ་གང་ལྟར་འཛུལ་ཞུགས་བྱེད་དེ་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་དེ་སྐད་ཆ་གལ་ཆེ་བ་རེད་མ་དེ་གཏམ་བཤད་གལ་ཆེ་བ་རེད་ཅིག་བྱས་རེད་བ། ད་དེ་གཏམ་བཤད་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་རྦད་དེ་མཇུག་སྒྲིལ་ཡས་ཀྱི་དུས་ཚོད་སླེབས་ཤག་ད་གང་ལྟར་གྲོས་མོལ་བྱས་ཡིན་ན་ཡང་མིན་ན་གང་ལྟར་ཞི་བའི་ཐོག་ནས་མཇུག་སྒྲིལ་ཡས་དུས་ཚོད་ཅིག་སླེབས་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་མཇུག་སྒྲིལ་ཡས་ལ་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་ང་ཚོ་ལ་རོགས་པ་དགོས་ཀྱི་འདུག་ཟེར་བ། ད་དོ་རྒྱལ་སྤྱི་ལབ་ཡོད་སྐབས་སུ་ད་དེ་གང་ལྟར་རྒྱལ་ཁབ་སྟོབས་ཆེ་བ་ཨ་ནི་དམིགས་བསལ་ད་ད་ལན་གང་ལྟར་G20་དེ་དེ་གང་ལྟར་དཔལ་འབྱོར་སྒང་ནས་སྟོབས་ཆེ་རྒྱལ་ཁབ་ཏུ་ཆགས་བསྡད་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁྱེད་ཚོ་གི་ངོས་ནས་ང་ཚོ་ལ་རོགས་པ་བྱས་ཡིན་ན་ཡང་མིན་ན་གང་ལྟར་ཁྱེད་ཚོ་གི་ངོས་ནས་ཐབས་ཤེས་ཤིག་བཏང་རྗེས་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཁྲིམས་དང་འགལ་བའི་གང་ལྟར་ད་ཡུཀ་རེན་ལ་བཙན་འཛུལ་བྱས་ཡིན་ན་ཡང་མིན་ན་ཡུཀ་རེན་ལ་དཀའ་ངལ་སྤྲད་དེ་ཨ་ནི་ཁྱེད་ཚོ་གིས་ད་གང་ལྟར་བཀག་སྡོམ་བྱེད་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་ད་རེ་བ་བཟོ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་དེ་གི་ག་རེ་ཟ་དེ་ཚོགས་འདུ་ནང་ལ་ད་ལྟ་ད་དུང་ཛེ་ལན་སི་ཀི་གི་ངོས་ནས་དེ་གང་ལྟར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་མཚམས་བཞག་ཡ་ཡིན་ན་ཡང་མིན་དེ་དུས་སུ་ད་མཇུག་སྒྲིལ་ཡ་གི་ཆེད་དུ་ཨ་ནི་ད་དེ་འདྲའི་གང་ཚོ་ལམ་ཀ་བཟོ་ཡ་ཡིན་བསྟན་ཡ་རེད། ད་ལམ་ཀ་རྡོག་རྡོག་གང་ལྟར་ཕེ་ཐབས་ཤེས་སུ་བསྟན་རྗེས་ཨ་ནི་ད་གང་ལྟར་ཐབས་ཤེས་དེ་ལ་བརྟེན་རྗེས་ཨ་ནི་ད་གང་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མཚམས་བཞག་དགོས་རེད་རྡོག་རྡོག་ཅིག་གང་ལྟར་བཤད་ཡོད་རེད་བ། ད་དེ་ཡང་རྡོག་རྡོག་ཐབས་ཤེས་དེ་ག་རེ་ཟེར་ན་ཨ་ནི་ད་ད་ནང་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་གང་ལྟར་གྲོས་མོལ་བྱེད་དགོས་རེད་ཟེར་བ། ཨ་ནི་ད་དེ་གྲོས་མོལ་བྱེད་དེ་ལ་ཡང་གང་ལྟར་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ཆ་རྐྱེན་ཞིག་བསྟན་ཡོད་རེད་བ། འོ་དེ་ཆ་རྐྱེན་ཞིག་བསྟན་ཡིན་ཟེར་བ། ཨ་ནི་ད་དེའི་ཆ་རྐྱེན་དེ་དེ་ཚོ་ར་ཤི་ཡའི་ངོས་ནས་ཁས་ལེན་བྱས་པ་ན་ཨ་ནི་ད་གང་ལྟར་ང་ཚོ་དམག་མཚམས་བཞག་ན་འགྲིག་གི་རེད་ཟེར་བ། ད་དེ་ཡང་སྤྱིར་བཏང་ད་ཆ་རྐྱེན་དེ་ནང་ལ་ད་དེ་ནས་དོན་ཚན་གྱི་ཟུར་10་ཟིག་ཡོད་རེད་དེ། ཡིན་ན་དེའི་ནང་ནས་གལ་ཆེ་ཤོས་རུ་གཉིས་ཡོད་རེད་བ། ད་དང་པོ་དེ་ག་རེ་ཆགས་སོང་ན་ཨ་ནི་ད་ཡུཀ་རེན་གྱི་ས་ཁུལ་ཡིན་ན་ཡང་མིན་ཡུཀ་རེན་གྱི་ས་མཚམས་ནང་ལ་ད་ད་ལྟའི་ཆར་ར་ཤི་ཡའི་དམག་མི་མང་པོ་ཞིག་སླེབས་བསྡད་རེད་བ། འོ་དེ་ཚོ་ཚང་མ་ད་གཙང་མ་གཙང་རྐྱང་ཚང་མ་ཕྱིར་འཐེན་བྱེད་དགོས་རེད་ལབ་རེད་བ། ད་དེའི་ཆ་རྐྱེན་དང་པོ་དེ་རེད་བ། ཨ་ནི་ཆ་རྐྱེན་གཉིས་པ་དེ་ཨ་ནི་ད་གང་ལྟར་ཡུཀ་རེན་ལ་བདག་པའི་དེ་རིགས་ཀྱི་ད་ས་ཁུལ་ཡིན་ན་ཡང་མིན་ས་ཆ་ཅིག་རེད་བ། འོ་དེ་གཙང་མ་གཙང་རྐྱང་ང་ཚོ་ལ་ཚུར་སྤྲད་དགོས་རེད་བ། ཨ་ནི་དེ་སྤྲད་དེ་འདྲ་གི་ཁས་ལེན་བཟོ་འདྲ་བྱས་པ་ན་ཨ་ནི་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་གང་ལྟར་གྲོས་མོལ་བྱས་བྱས་གང་ལྟར་ད་དམག་མཚམས་བཞག་ཡ་གི་དེ་འདྲའི་གང་ལྟར་ལམ་པ་ཞིག་ཡོད་རེད་མདོག་མདོག་གང་ལྟར་དེ་འདྲའི་སྐད་ཆ་ཅིག་ཛེ་ལན་སི་ཀི་ངོས་ནས་བཤད་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་ངོ་ཐོག་ད་དེ་ག་རེ་ཟེར་ད་ཛེ་ལན་སི་ཀི་ངོས་ནས་ཡང་གང་ལྟར་ད་ཕྱོགས་གཅིག་ཆ་ནས་ཕྱོགས་གཅིག་ལྟ་བ་ནི་འཛམ་གླིང་རྒྱལ་སྤྱི་ལ་རེ་བ་རྒྱག་ཡ་རེད་བ། ཨ་ནི་ཕྱོགས་གཞན་པ་ཅིག་གང་ལྟར་ད་འཛམ་གླིང་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་དཔལ་འབྱོར་དང་ཨ་ནི་གང་ལྟར་དམག་གི་གང་ལྟར་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་20་ལ་ཨ་ནི་ད་གང་ལྟར་དེ་འདྲ་གི་རེ་བ་བཟོ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་རེ་བ་རྒྱག་པ་ནང་ལྟར་གི་ཨ་ནི་ཡང་ཁོང་ཚོ་གི་ངོས་ནས་དེ་འདྲ་གི་ད་ཕར་རོགས་པ་བྱས་བྱས་དེ་འདྲ་ར་ཤི་ཡས་དེ་འདྲ་ད་ཡུཀ་རེན་ལ་ཚུར་བཙན་འཛུལ་བྱས་བཀག་ཐུབ་ཡ་ལ་ཉེ་དུ་ཡང་ཁོ་དུས་སུ་ད་གནས་ཚུལ་དང་མ་གཞན་མ་ཞིག་རེད་བ། ཡང་དུས་སུ་གང་ལྟར་ཁག་པོ་ཅིག་ཆགས་ཡོད་ཟེར་འདུག་བ། ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ངོ་ད་ལྟ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་དེ་འདྲ་གི་རེ་བ་བཟོ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་དེ་ད་ང་ཚོ་ག་རེ་ཟེར་ད་ལྟ་དེ་ད་ལྟ་G20་ཁོ་རང་གི་ནང་ལོགས་ཡང་དེ་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་གི་གྲོས་མོལ་བྱས་ནས་ཡང་མ་དེ་གང་དུས་སུ་སྐད་ཆ་བཤད་སྐབས་སུ་ཨ་ནི་ཡང་དེའི་ནང་ལ་བསམ་ཚུལ་འདྲ་མ་འདྲ་སླེབས་ཀྱི་ཡོད་རེད། ད་བསམ་ཚུལ་འདྲ་མ་འདྲ་ག་ལེར་ཟེར་ན་ཨ་ནི་ད་ལྟ་G20་གི་ནང་ལ་ཡོད་རྒྱུ་གི་ཚོགས་མི་ཚང་མ་ཨ་ནི་ཡང་ནུབ་ཕྱོགས་རྒྱལ་ཁབ་ལ་དགའ་བོ་བྱེད་མཁན་དང་ཕར་ར་ཤི་ཡ་ལ་ངོ་རྒོལ་བྱེད་མཁན་དེ་གལ་ཆགས་ཀྱི་ཡོད་མ་རེད། རྡོག་རྡོག་བཤད་པ་ན་ཨ་ནི་ཡང་G20་གི་ནང་ལོགས་ཡང་ག་ད་ལྟ་བསམ་ཚུལ་འདྲ་མ་འདྲ་སླེབས་ཀྱི་ཡོད་ད། དཔེར་ན་ཆ་བཞག་པ་ན་ཨ་ནི་ད་སྤྱིར་བཏང་ད་ལྟ་G20་ནང་ལ་ཡོད་རྒྱུ་དེ་འདྲ་གི་ད་G7་འདྲ་བོ་དང་ཡང་མ་ད་ཡུ་རོབ་ཀྱི་རྒྱལ་ཁབ་ཏུ་ཏིག་སི་ཕར་ད་ཨ་རི་རེད། ཏིག་སི་ཕར་ནུབ་ཕྱོགས་ལ་ཉེ་བ་ཆགས་ཀྱི་ཡོད་རེད་དེ། ཡང་དེའི་ནང་ལ་ཡོད་རྒྱུ་ཚོགས་མི་ཏིག་སི་གལ་ཆེ་བོ་ད་ལྟ་དཔེར་ན་རྒྱ་ནག་འདྲ་བོ་རེད། རྒྱ་གར་འདྲ་བོ་རེད། བྷྲ་ཟིལ་འདྲ་བོ་དེ་ཚོ་ཨ་ནི་ནུབ་ཕྱོགས་ཀྱི་ག་རེ་བཤད་པ་དེར་ཁོ་ཚོ་འགྲོ་གི་མ་རེད་བ། ཁོ་ཚོ་ཏིག་སི་ཕར་ར་ཤི་ཡ་ལ་ཉེ་བ་ཡོད་རེད། ཨ་ནི་གང་ལྟར་ཏིག་སི་ར་ཤི་ཡ་ལ་བརྟེན་དགོས་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་ད་གོང་ད་ལྟ་G20་གི་སྡིངས་ཆ་དེ་སྒང་ལ་ཡང་གང་ལྟར་དེ་འདྲ་གི་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་གྲོས་མོལ་བྱས་བཟོ་འདྲ་དང་ཡང་མིན་ན་ཕར་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་དེ་འདྲ་གི་ད་ཐབས་ཤེས་ཤིག་བྱེད་ཀྱི་ཡོད་བ་རེད། གང་ལྟར་འདི་ཐབས་ཤེས་དེ་ཏག་ཏག་འགྲོ་ཡ་ཁག་པོ་ཆགས་ཀྱི་ཡོད། ད་དོ་ཞོར་ནས་དེ་ལ་ངོ་རྒོལ་བྱས་ནས་དེ་ལ་སྐྱོན་བརྗོད་བྱས་ནས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་G20་ཁོ་རང་གི་ནང་ལ་ཡང་ད་གང་ལྟར་ག་ལ་གང་འཚམ་ཁྱད་པར་གྱི་བཟོ་འདྲ་ཅིག་ཐེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་སྤྱིར་བཏང་ད་ལྟ་ད་གོང་དུ་ད་དེ་G20་གི་ནང་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་སྐད་ཆ་བཤད་མཁན་དང་ཨ་ནི་གྲོས་མོལ་བྱེད་མཁན་ད་གྲོས་མོལ་ལ་དེ་སྒང་ལ་གང་ལྟར་གླེང་སློང་བྱེད་མཁན་དེ་བྱུང་ཡོད་རེད་དེ། ཨ་ནི་ད་དེ་བྱུང་བ་ནང་ལྟར་གྱི་ཕར་ལམ་སང་འབྲས་བུ་རོ་འཐེན་ཡ་རོ་ཡང་མིན་ན་ཕར་ལམ་སང་ར་ཤི་ཡ་ལ་དཀའ་ངལ་དེ་ཁག་པོ་རོ་ཅིག་ཆགས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་དེ་ད་ང་ཚོ་འདི་ག་རེ་ཟ་ད་ལྟ་ད་ལན་ད་ལྟ་G20་གི་ཚོགས་འདུ་དེ་ལ་ད་ལྟ་ར་ཤི་ཡའི་ད་ལྟ་འདི་པུ་ཏིན་སླེབས་ཐུབ་ཡོད་མ་རེད་བ། ད་སྲིད་འཛིན་པུ་ཏིན་སླེབས་ཐུབ་ཡོད་མ་རེད་བ། ཨ་ནི་པུ་ཏིན་གྱི་ཚབ་ལ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཨ་ནི་ལེབ་རོ་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཨ་རི་དང་ཁོ་ཚོ་གཙོས་པའི་ངོས་ནས་ད་གང་ལྟར་ཁོ་ཚོ་གི་འགོ་ཁྲིད་བྱས་ཚུར་ད་ལྟ་ར་ཤི་ཡ་ལ་ངོ་རྒོལ་བྱས་དང་ཨ་ནི་ར་ཤི་ཡ་སྐྱོན་བརྗོད་བྱས་དེ་ལ་ཨ་ནི་ལེབ་རོ་གི་ངོས་ནས་ད་གང་ལྟར་ལན་གྱི་བཟོ་འདྲ་རྒྱག་གི་རེད། ལན་ག་རེ་རྒྱག་ཟེར་ན་ཨ་ནི་ད་ལྟ་ང་ཚོ་ད་ལྟ་G20་ལབ་མཁན་གྱི་ཚོགས་པ་དེ་ཡིན་ན་ཡང་མིན་ན་དེ་གི་ཚོགས་པ་དེ་ཚོགས་འདུ་ཚོགས་པའི་དམིགས་ཡུལ་ཁོ་རང་ཆབ་སྲིད་དང་ཨ་ནི་དེ་བདེ་སྲུང་གི་ཆེད་དུ་ང་ཚོ་དེར་ཚོགས་འདུ་དེ་གས་ཚོགས་ཀྱི་ཡོད་མ་རེད། ད་འདི་གི་ཚོགས་པ་དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་འཛམ་གླིང་གི་དཔལ་འབྱོར་ཡར་རྒྱས་བཏང་དང་ཨ་ནི་དཔལ་འབྱོར་གྱི་གྱོང་གུན་ག་པར་ཐེབས་ཀྱི་འདུག་ཨ་ནི་དཀའ་ངལ་ག་རེ་འཕྲད་འདུག་དེ་ཚོ་སེལ་ཆེད་དུ་ཚོགས་ཀྱོག་ཅིག་ཆགས་ཀྱི་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་G20་གི་ཚོགས་པ་ཡིན་ན་ཡང་མ་དེ་གི་སྡིངས་ཆ་དེ་ཡང་ད་བས་དེ་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་མི་སི་ཡུ་སི་ཞིག་བེད་སྤྱོད་ལོག་པ་བཏང་ཡོད་འདུག་ཟེར་བ། བེད་སྤྱོད་ལོག་པ་ག་རེ་བཏང་ལབ་ན་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་དགོས་མཁོ་དང་ཨ་ནི་ཆབ་སྲིད་ཀྱི་དེ་རིགས་ཀྱི་ཁེ་བཟང་ཆེད་དུ་ཨ་ནི་དེ་རིགས་བེད་སྤྱོད་བཏང་གི་འདུག་ལབ་ནས་དེ་རིགས་ཀྱི་ད་སྐྱོན་བརྗོད་ཚོ་ར་ཡང་དེ་རིགས་ཀྱི་ད་དུ་སི་ཡ་ལན་འགྲོ་ཅིག་ཚུར་སྤྲད་ཡ་ཆགས་ཡོད་རེད། ཨ་ནི་ད་དེ་མཉམ་ད་དུ་ད་ལྟ་དེ་ག་རེ་ཟ་ལེབ་རོབ་གི་ངོས་ནས་ད་རུང་ཡིན་ན་ག་ད་ད་རེས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ག་ད་ཕེ་ཡོང་བ་གི་རྒྱུ་རྐྱེན་ཐུག་ས་རོ་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཚོ་ཐུག་ཡ་རེད་དོ་དེ་འདྲས་ག་ད་སྐྱོན་བརྗོད་ཚོ་ར་བྱེད་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ལ་གང་ལྟར་ད་དགོང་ད་ལྟ་འདི་ད་ལྟ་འདི་ག་རེ་ཟ་ང་ཚོ་G20་གི་ཚོགས་འདུ་ནང་ལ་ཨ་ནི་ད་ཁོ་ཚོ་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་བགྲོ་གླེང་གི་བཟོ་འདྲ་ཡང་མ་གྲོས་མོལ་དེ་འདྲ་རོ་ཅིག་བྱེད་ཅིག་ཆགས་བསྡད་འདུག་བ། དེ་ཅང་ད་འདི་ཡང་ད་ལྟ་ག་རེ་ཟ་ད་འདི་ད་ལྟ་དང་པོ་ད་ལྟ་G20་གི་ཚོགས་འདུ་ནང་ལ་ཨ་ནི་ད་ནང་དུ་འདི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་དེ་འདྲས་ཀྱི་ད་ང་ཚོ་ལམ་ཀ་གི་བཟོ་འདྲ་ཡིན་ན་ཡང་མ་དེ་འདྲས་ཀྱི་ད་གང་ལྟར་ཕེ་ཁ་ལོ་ད་ཐབས་ཤེས་བཟོ་འདྲ་བསྟན་སོང་། ག་རེ་བསྟན་སོང་ལབ་ན་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དམག་མི་ཚང་མ་ཕར་ཕྱིར་འཐེན་བྱས་དང་ཨ་ནི་ད་ལྟ་ཡུཀ་རེན་ས་ཆ་ཚང་མ་ཚུར་སྤྲད་པ་ཡིན་ན་ཨ་ནི་ད་གང་ལྟར་ང་གཉིས་གྲོས་མོལ་བྱས་ཏེ་གང་ལྟར་དཀའ་ངལ་དེ་སེལ་ན་སེལ་ཐུབ་ཀྱི་རེད་མདོག་མདོག་དེ་འདྲས་ཀྱི་ད་ལམ་ཀ་བཟོ་འདྲ་ཅིག་བསྟན་སོང་ཨ། འོ་དེ་བསྟན་དེ་ལ་ཨ་ནི་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གིས་ནས་ལན་ག་རེ་བརྒྱབ་ཟེར་ན་ཨ་ནི་ད་དེ་གི་གང་ལྟར་ཕེ་ཆ་རྐྱེན་ཡིན་ན་དེ་གི་ད་གང་ལྟར་ཕེ་ད་ལྟ་ཛེ་ལན་སི་ཀི་ངོས་ནས་བསྟན་བཞག་ཀྱོག་གི་གང་ལྟར་ཕེ་ད་ཅིག་བྱེད་དགོས་རེད་ཅིག་མ་བྱེད་ལབ་ནི་དོ་ཡོང་མི་སྲིད་པའི་དེ་འདྲའི་ཆ་རྐྱེན་དེ་རེད་ལབ། ད་ང་ཚོ་ཨིན་ཇི་སྐད་ཐོག་མ་སོང་ན་ཨན་རི་ལི་སི་ཊིག་རེད་ལབ། ད་དེ་ངའི་གནས་ཚུལ་ལ་ཡོང་ཐུབ་ཀྱི་མ་རེད་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་གྱི་ཆ་རྐྱེན་དེ་ལ་གཞིགས་པའི་ཨ་ནི་ཡུཀ་རེན་མཉམ་དུ་གྲོས་མོལ་བྱེད་རོགས་དང་རེད་ཡང་མ་གྲོས་མོལ་བྱེད་པའི་དཀའ་ངལ་དེ་སེལ་གྱི་འདོད་པ་མེད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ངོ་ད་ད་དེ་ད་ལྟ་G20་དང་ག་ད་ད་ལྟ་G20་གི་ནང་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ག་ད་ད་ཁོང་ཚོ་གི་བགྲོ་གླེང་ག་རེ་བྱས་མེད་ཨ་ནི་བགྲོ་གླེང་དེ་ལ་གཞིགས་པའི་ཨ་ནི་ཕིའི་ནང་འགྱུར་བ་ག་རེ་ག་རེ་སླེབས་མེད་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་ཕལ་ཆེར་དེ་འདྲ་ཡིན་ས་ངས་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ལྟ་དེ་ཡང་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ལེ། ལགས་སོ་བྱས་ན་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།